ད་ནི་དེ་རིང་གི་བརྗོད་བྱ་གཉིས་པ་གི་ཐད་ལ་བགྲོ་གླེང་ཞུ་གི་ཡིན། བཙན་རྒོལ་དང་ཆིག་སྒྲིལ། སྤྱི་ལོ་1947་ལོ་ནས་59་ལོའི་བར་གྱི་བོད་ཀྱི་ལོ་རྒྱུས་དང་རྒྱ་ནག་གི་བཙན་འཛུལ། དམག་སྤྱི་ཞང་རི་ལྷ་རྒྱལ་ཞེས་པའི་དཔེ་དེབ་འདིའི་བརྗོད་དོན་གཙོ་བོ་དང་། དཔེ་དེབ་ཀྱི་རྒྱུ་ཆ་འཚོལ་སྒྲུབ་བྱེད་ཕྱོགས་བཅས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་སྟེང་ལ་བཙན་རྒོལ་དང་ཆིག་སྒྲིལ་ཞེས་པའི་དེབ་འདིའི་མཉམ་འབྲེལ་རྩོམ་པ་པོའི་ཁོངས་ནས། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་དགྲ་འདུལ་ལགས་དང་། གཞན་ཡང་དམག་སྤྱི་ཞང་རི་ལྷ་རྒྱལ་ལགས་ཀྱི་ཕུ་བོ་བཀྲ་ཤིས་དོན་གྲུབ་ལགས་རྒྱ་གར་ལྡེ་ར་ལྡུན་ནས་སྐད་བརྒྱུད་དེ་མཉམ་ཞུགས་གནང་བཞིན་པ་ཡོད། དེ་ནས་ད་ཐོག་མ་དེ་ལ་རྡོ་རྗེ་དགྲ་འདུལ་ལགས། དེབ་འདི་ད་ཅིག་ངས་ཅིག་རོབ་ཙམ་ཟིག་བལྟས་ཡིན། དེ་ཡིན་ན་ཞིབ་ཚགས་པོ་ཅིག་ད་རག་མ་སོང་། ད་ང་ཚོའི་གསན་མཁན་རྣམ་པ་ཚོ་ལ་དེབ་འདིའི་ནང་གི་བརྗོད་དོན་གཙོ་བོ་ཅིག་ཁྱོད་རང་གི་ངོ་སྤྲོད་བྱེད་དགོས་ཀྱི་ཡོད་ན། དེབ་འདི་མདོར་བསྡུས་ཅིག་ངོ་སྤྲོད་ག་འདྲ་གནང་ས་རེད། ལགས་སོ། ཚེ་རིང་སྐྱིད་ལགས། དེ་རིང་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ད་དེབ་འདི་གཙོ་བོ་ཆེ་ས་ནས་བསྟན་པ་ཡིན་ན། ཉེ་རབས་བོད་ཀྱི་ལོ་རྒྱུས་དེ་ཕྱི་ལོ་1947་ནས་59་བར་ལ་ཨ་ནི་གནས་ཚུལ་ག་རེ་བྱུང་འདུག་གནད་དོན་ཆེ་ཤོས་ཁག་རེད། དང་པོ་ཐོག་མ་ད་ལྟ་ཀྱི་རྒྱ་ནག་གིས་བོད་བཙན་འཛུལ་འགོ་བཙུགས་ནས་རེད། དར་རྩེ་མདོ་ནས་རེད། བྱང་རི་ལྷ་རྒྱལ་གྱི་ད་ཅིག་ལོ་རྒྱུས། དམག་སྤྱི་བྱང་རི་ལྷ་རྒྱལ་གྱི་ད་ཅིག་ལོ་རྒྱུས་གསལ་པོ་ཅིག་བཤད་པ་དང་། དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་ད་ལྟ་བར་དུ་གནས་ཚུལ་བརྒྱུད་ལམ་ཁག་ནས་ཟེར་ན་རེད། ཨ་ནི་དེ་ནང་མ་འཁོད་པའི་གི་ཅིག་ད་ཅིག་བསྟན་སྲུང་དང་བླངས་དམག་དང་འབྲེལ་བའི་གི་ལོ་རྒྱུས་གསར་པ་ཞིག་ཁོ་རང་དེ་ནང་ལ་སྟོན་ཐུབ་པ་དེ་འདྲ་བྱུང་ཡོད་རེད། ད་བྱང་རི་ལྷ་རྒྱལ་གྱི་ད་ལྟ་དམག་སྤྱི་བྱང་རི་ལྷ་རྒྱལ་གྱི་ད་ལྟ་བར་དུ་ག་རེ་བྱས་ཡོད་མེད་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད། མཁྱེན་གྱི་མེད་དུས་ད་ཁོ་རང་གི་ཅིག་སྐད་ཐག་འཁོར་ལོ་ནང་ནས་སྐད་ག་རེ་གསུངས་ཡོད་མེད་དེ་ཚོ་ཚང་མ་བྱས། ཨ་ནི་དེ་དང་མཉམ་དུ་ལ་ད་ཅིག་ཉམས་ཞིབ་གཏིང་ཟབ་པོ་ཞེ་པོ་ཅིག་བྱས། བསྟན་སྲུང་དང་བླངས་དམག་སྐོར་ལ་ཉམས་ཞིབ་ག་རེ་ཡོད་པ་དེ་ཚོ་ཚང་མ་ཤོག་དྲིལ་བྱས་བྱས་ནས། ད་ནམ་ཅིག་གི་ལས་འཆར་གཙོ་བོ་ཅིག་ཆགས་ནས་དེ་འདྲའི་གི་ཐོག་ནས་ད་ཅིག་གསུང་ཐུབ་པ་འདྲ་བོ་ཅིག་བྱུང་ཡོད་རེད། ད་གཙོ་བོ་དེ། ལགས་སོ། ཨ་ནི་བཀྲ་ཤིས་དོན་གྲུབ་ལགས། བཀྲ་ཤིས་དོན་གྲུབ་ལགས་གསན་གྱི་འདུག་ཨ། ལགས་སོ་ལགས་སོ། ད་བཀྲ་ཤིས་དོན་གྲུབ་ལགས་ཡིན་ན་དམག་སྤྱི་ཞང་རི་ལྷ་རྒྱལ་ལགས་ཀྱི་ཕུ་བོ་རེད། ཨ་ནི་དེ་མ་ཟད་དེབ་འདིའི་ནང་གི་ད་མཉམ་འབྲེལ་རྩོམ་པ་པོའི་ཁོངས་ཀྱི་གཅིག་རེད། དེ་ཡིན་དུས་སྐབས་ལ་འདི་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཁྱོད་ཚོ་པཱ་ལགས་ད་འདས་པོ་དེ་ལ་རྗེས་དྲན་གྱི་ཕྱིར་དུ་ནང་མི་ཚང་མ་མཉམ་འབྲེལ་གྱི་ཐོག་ནས་ལས་འཆར་ཅིག་བསྐྲུན་ཡོད་རྒྱུ་དེ་ཐོག་མ་བསམ་བློ་ག་འདྲས་ཅིག་འཁོར་སོང་། ལགས་འོང་། ད་དེ་ཕ་འདས་པ་མ་གྲོངས་སྔོན་ལ་ང་ཚོ་སྐད་འཕྲིན་ནང་ལོགས་ལ་ཁོང་གིས་སོ་སོ་ལོ་རྒྱུས་དེ་བཅུག་ཡོད་རེད། སྐད་འཕྲིན་གཉིས་ནང་ལོགས་ལ། ཨ་ནི་དང་པོ་ཁོང་གིས་རྒྱལ་བ་རིན་པོ་ཆེ་ལ་གུས་འདུད་ཞུ་ཡ་དང་། ཨ་ནི་འདི་ནང་བཞིན་གྱི་བླ་ཆེན་དང་། ཨ་ནི་བོད་མི་ཡོངས་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དང་། ཨ་ནི་རང་དབང་རང་བཙན་གྱི་དོན་དག་ལ་མུ་མཐུད་ནས་བྱེད་དགོས་ཡ་དང་། དེ་འདྲས་ཀྱི་ཨ་ནི་ཡོད་པ་མ་ཟད། ཨ་ནི་བོད་ལ་ཨ་ནི་དཀའ་ངལ་ག་འདྲ་འཕྲད་ཡོད་མེད། རྒྱ་མིའི་སླེབས་ནས་བྱས་ནས་རྒྱ་མི་གིས་དཀའ་ངལ་ག་འདྲ་འཕྲད་ཡོད་མེད་དང་། ཨ་ནི་དཔའ་བོ་དཔའ་མོ་ཚོ་གིས་རང་བཙན་གྱི་དོན་དག་ལ་རང་སྲོག་བློས་བཏང་བ་དང་། ཨ་ནི་འདི་འདྲས་ཀྱི་ལོ་རྒྱུས་འདི་བཤད་དུས་ཙ་ནས་ད་ང་ཚོ་གིས་འདི་དེབ་ཅིག་བྲིས་ཐུབ་ན་ཡག་པོ་འདུག་བསམ་ནས་ནི་ང་ཚོ་གིས་འདི་ཉར་བ་རེད། འདི་ཡིན་དུས་ཙ་ནས་ད་ཨ་ནི་སྐབས་དང་དུས་འདི་ཏག་ཏག་རུ་ཅིག་འཁེལ་ཡོང་དུས་ཙ་ནས་ཨ་ནི་ང་ཚོ་དེབ་ནང་ལོགས་ལ་མར་བྲིས་ཡག་གི་ནི་བློ་དེ་འདུག་སེ་སླེབས་པ་རེད། ལགས་སོ། དེ་ནས་རྡོ་རྗེ་དགྲ་འདུལ་ལགས། ད་ང་དེབ་འདི་མར་ལྟ་ཡོང་དུས་སྐབས་ལ་ཁྱོད་སྒང་ནས་ཡ་གསུངས་སོང་། དེབ་འདིའི་ནང་ལ་གཙོ་བོ་ཆུ་བཞི་སྒང་དྲུག་གི་སྒང་ལ་ཉམས་ཞིབ་བྱེད་རྒྱུ་གི་ཡིག་ཆ་དང་དེ་འདྲའི་དཔེ་མང་པོ་ཕབ་བཤུ་བྱས་བྱས་ཨ་ནི་འདིའི་ནང་ལ་དྲངས་བཞག་འདུག་དེ་ནས་ཅིག་རྒྱུ་ཆ་འདི་འདྲའི་མང་པོ་ཅིག་རེད་བ། སྤྱིར་བཏང་དེབ་ཡིན་ན་ང་ཚོའི་མི་སྒེར་གྱི་དེབ་དེ་འདྲ་ཡིན་ན་ད་ཅིག་མི་སྒེར་གྱི་ལོ་རྒྱུས་འབྲི་འབྲི་བྱས་མར་བྲིས་ཡ་རེད་བ། ད་ཡིན་ན་ཡང་འདིའི་ནང་ལ་དེ་དང་མ་འདྲ་བ་བྱས་བྱས། མི་གཞན་པ་དེ་འདྲའི་གི་ཉམས་ཞིབ་པ་དེ་འདྲའི་གི་སྐད་ཆ་མང་པོ་ཅིག་ལུང་འདྲེན་གི་རྒྱུ་ཆ་མཉམ་རུབ་མཉམ་སྡེབ་བྱེད་དགོས་ཡ་འདི་དགོས་མཁོ་ག་རེ་ལ་གཞི་བཞག་ཡིན་ན། ད་དེང་སང་མཁས་པ་རེད། ཨ་ནི་ལོ་རྒྱུས་སྨྲ་བ་དེ་ཚོ་གི་སྤྱིར་བཏང་གི་དེབ་འདྲ་བོ་ཅིག་ཡིན་ན་དེབ་དེ་གི་ལྗིད་ཁོག་ཟེར་ན་དེ་ག་འདྲ་ཡོད་མེད་དེ་ཁོང་ཚོ་གཙོ་བོ་གཞི་བཞག་ས་དེ་དེབ་དེ་བྲི་བའི་སྐབས་སུ་དཔྱད་གཞི་ཡིག་ཆ་ག་ཚོད་ཅིག་ལ་ཁོང་ཚོ་གིས་བལྟས་འདུག་དཀའ་ལས་ག་ཚོད་ཅིག་བརྒྱབ་འདུག་ཨ་ནི་ག་ཚོད་ཅིག་ལུང་འདྲེན་བྱས་འདུག་དེབ་མ་བལྟས་སྔོན་ནས་རྒྱབ་ལོགས་ལ་ཁོ་དཔྱད་གཞི་གི་དེ་ལུང་འདྲེན་ག་ཚོད་ཅིག་འདུག་དེ་བལྟས་ནས་ཨ་ནི་དེབ་དེ་གི་ལྗིད་ཁོག་འདི་ཁོང་ཚོ་གིས་གདེང་འཇོག་བྱེད་ཡ་གི་དེ་འདྲའི་ལུགས་སྲོལ་འདྲ་བོ་ཅིག་འདུག་ལ། ད་དེ་ང་ཚོའི་གལ་ཆེ་ཤོས་ཅིག་དེ་ག་རེ་ཟེར་དགོས་རེད་ཅེས། བྱང་ལྷ་རྒྱལ་གྱི་ད་མི་ཚེ་བཤད་པ་དང་མཉམ་དུ་ལ་ཨ་ནི་བསྟན་སྲུང་དང་བླངས་དམག་དེ་ག་འདྲའི་འདྲ་བོ་ཅིག་བྱུང་འདུག་ འདི་ལྷ་ས་ནས་ལམ་སང་འདི་འདྲ་ཆགས་པ་ཅིག་མ་རེད། ཨ་ནི་བོད་ཤར་ཕྱོགས་ནས་འགོ་བཙུགས་བྱས་ནས་ཨ་ནི་འདི་མཉམ་དུ་ལ་ཅིག་འབྲེལ་ཡོད་མང་པོ་ཞེ་པོ་ཅིག་ཚུད་བསྡད་ཡོད་རེད། དེ་ཡོད་དུས་ད་འདི་དགོས་པ་གཙོ་བོ་འདི་མ་འོངས་པ་ལོ་རྒྱུས་ཀྱི་དཔྱད་གཞི་ཡིག་ཆ་ཅིག་ཆགས་ཐུབ་ཡ་ཅིག་རེད། ཨ་ནི་ཉམས་ཞིབ་པ་དེ་ཚོ་གིས་ཅིག་བལྟས་པ་ཡིན་ནའི་ཅིག་49་ནས་59་བར་ལ་ཅིག་བོད་ནང་གི་དུས་འགྱུར་ཟེར་ན་རེད། ཨ་ནི་ད་ལྟ་ཅིག་དུས་ཚོད་གཉན་འཕྲང་ཅིག་འདི་ནང་ལོགས་ལ་ག་རེ་བྱུང་པ་དེ་ཚོ་ཚང་མ་ད་དེབ་འདི་ནང་ལོགས་ལ་དོན་བསྡུས་བསྡུས་ཨ་ནི་ང་ཚོས་འདི་ཉིང་ཁུ་འདི་བཏོན་ཐུབ་ཡ་གི་དེ་འདྲ་གི་འབད་བརྩོན་བྱས་པ་འདྲ་བོ་ཅིག་རེད་ལ། ལགས་སོ། དེ་ནས་བཀྲ་ཤིས་དོན་གྲུབ་ལགས། བཀྲ་ཤིས་དོན་གྲུབ་ལགས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ཅིག་ལ་ད། ད་ལྟ་དམག་སྤྱི་ཞང་རི་ལྷ་རྒྱལ་གྱི་དེབ་འདི་གཙོ་བོ་དེ་ཞང་རི་ཁྱིམ་རྒྱུད་ཀྱི་ནང་མི་དེ་ཚོ་གི་མཉམ་ལས་ཀྱི་ཐོག་ད་ཕྱོགས་བསྒྲིགས་ཡིན་ན་འདྲ་བྲིས་ཡོད་རྒྱུ་གི་དེབ་ཅིག་རེད་འདུག་ད་ཁྱེད་ནང་མི་རྣམ་པ་མཉམ་ལས་ཀྱི་ཐོག་ནས་པཱ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་ནས་བོད་དང་འབྲེལ་བ་གི་ལོ་རྒྱུས་འདི་བྲིས་ཡོད་དུས་སྐབས་ལ་འདིའི་བརྒྱུད་རིམ་གྱི་ཁྲོད་ནས་ཉམས་མྱོང་འདྲ་བོ་ག་འདྲས་བསགས་སོང་། བོད་གཞན་པ་དེ་ཚོ་ལ་ཅིག་བགོ་བཤའ་རྒྱག་ཡ་གི་ཉམས་མྱོང་། ལགས་འོང་། ད་དེ་དེ་འདྲས་རེད་ལ། ད་ང་ཚོ་དེབ་ཅིག་བྲིས་དགོས་ན་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་བསྟུན་དགོས་ཀྱི་རེད། བོད་ལ་ཕར་ཁ་པར་བཏང་ནས་བསྟུན་དགོས་ཀྱི་རེད། དྲ་རྒྱ་གི་ཐོག་ནས་ཡང་ང་ཚོ་ཕར་ཚུར་བཀའ་མོལ་ཞུ་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ནི་ང་ཚོ་ནང་མི་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ལ་ཨ་ནི་བོད་ལ་ཕར་ཁ་པར་བཏང་ནས་བྱེད་དགོས་ཀྱི་འདུག་དེ་ནང་བཞིན་དེབ་ཉོས་ནས་ཨ་ནི་དེབ་ཉོས་ནས་ཨ་ནི་ང་ཚོ་དེབ་ཀྱི་ནང་ལ་བལྟས་ནས་ཉམས་ཞིབ་བྱས་ནས་དེབ་བཏོན་ཡ་དང་ཨ་ནི་འདི་ནང་བཞིན་གྱི་ཨ་ནི་ད་ལྟ་ཆུ་བཞི་སྒང་དྲུག་ལོ་རྒྱུས་གཅིག་པུ་མིན་པ། ཉེ་འཁོར་རྒྱལ་ཁབ་ནང་ལོགས་ལ་ཨ་ནི་དཀའ་ངལ་ག་རེ་བྱུང་འདུག་ཨ་ནི་འདི་ཚོའི་ནང་ལོགས་ལ་འདི་སྐབས་ལོགས་ལ་ཨ་ནི་རྒྱ་མི་དམར་ཤོག་ཆགས་དུས་ཙམ་ནས་ཨ་ནི་འགྱུར་བ་ག་རེ་འགྲོ་འདུག་དེ་ཚོ་ཚང་མ་དེ་འདུག་སེ་བྱས་ནས་ལྟ་ཡོང་དུས་ཙམ་ནས་ཨ་ནི་ང་ཚོ་ད་ལོ་མང་པོ་ཅིག་འགོར་བ་རེད། ལོ་5་ཙམ་འགོར་བ་རེད། གང་ཡིན་ཟེར་ན་འདི་ཞིབ་འཇུག་བྱེད་ཡ་ལ་ལས་སླ་པོ་ཡོད་མ་རེད་བ། ཨ་ནི་འདི་འདྲ་ཡིན་དུས་ཙམ་ནས་ཨ་ནི་ང་ཚོ་ད་གལ་ཆེ་ཤོས་ཅིག་ལ་ང་ཚོ་ལ་ཨ་ནི་ཕྱོགས་སྒྲིག་བྱེད་མཁན་Professor Carol McGann ཞུ་མཁན་ཁོ་རང་གིས་ནི་ང་ཚོ་རོགས་པ་བྱས་ཏེ་རིན་མེད་ཐོག་ལ་ཡ་རོགས་པ་བྱས་ནས་ཉམས་ཞིབ་ཀྱི་ཐོག་ལ་རོགས་པ་བྱས། ང་ཚོ་གི་བྲིས་ཆོག་དེ་ཚོ་དྲ་རྒྱ་བརྒྱུད་ནས་ཕར་ཚུར་Skype conference བྱས། ཨ་ནི་འདི་ནང་བཞིན་གྱི་ཨ་རི་ལ་ཕར་འགྲོ་བྱས་ནས་ཨ་ནི་སྤུན་ཀྱག་ཚོ་ཕར་ཨ་རི་ལ་འགྲོ། ཕ་གིའི་ཚོགས་འདུ་ཚོགས། འདི་ནང་བཞིན་སུའི་ཙར་ལན་ལ་ཕྱིན། ཨ་ནི་ང་ཚོ་སྤུན་ཀྱག་ཚང་མ་གིས་ཧ་རུ་བ་རུ་བྱས་ནས་འགྲོ་སོང་བཏང་བྱས་ནས་ཨ་ནི་ད་ལོ་5་དང་ཕྱེད་ཀ་ནང་ལོགས་ལ་ང་ཚོ་དེབ་དེ་འདྲ་བཏོན་ཐུབ་ཡོད་རེད། འདི་ཕྱོགས་སྒྲིག་བྱས་ནས། ཚིག་མང་པོ་ཅིག་ཨ་ནི་བྲིས་ཐུབ་པ་ཅིག་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་བོད་ཀྱི་ཨ་ནི་ཚོང་འབྲེལ་གྱི་ཐོག་ནས་འཛམ་བུ་གླིང་ལ་ཨ་ནི་འབྲེལ་བ་བྱས་ནས་རང་དབང་རང་བཙན་ཡིན་པའི་གི་གནས་ཚུལ་ཅིག་སྤེལ་ཡག་གི་གོ་སྐབས་ཅིག་ཟིན་ཡོད་རེད། འདི་ནང་བཞིན་གྱི་རྒྱ་མི་49་ནས་ཡར་ཡོང་བྱས་ནས་ཨ་ནི་ག་འདྲས་བཙན་དབང་བཏང་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ང་ཚོ་གི་ཨ་ནི་དོན་ཚན་17་བཞག་དགོས་ཡ་ག་རེ་བྱས་པ་རེད། ཨ་ནི་ང་ཚོ་བོད་ཀྱི་དམག་མི་གི་ཨ་ནི་ང་ཚོ་གདོང་ལེན་བྱེད་མ་ཐུབ་ག་འདྲས་བྱུང་རེད། བྱས་ཙང་ང་རང་ཚོ་བོད་ཀྱི་མི་མང་གི་ཆོལ་ཁ་གསུམ་གྱི་མི་མང་གི་ཨ་ནི་ཤར་ཕྱོགས་ནས་འགོ་བཙུགས་ནས་སོ་སོ་སོ་ཕ་ཡུལ་གྱི་ཨ་ནི་དཔའ་བོ་དཔའ་མོ་ཚོ་གི་སོ་སོ་གི་ཨ་ནི་བསྟན་སྲུང་བྱེད་ཡ་དང་དེ་ནང་བཞིན་རྗེས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྐུ་སྲོག་ལ་ཨ་ནི་སྲུང་སྐྱོབ་བྱེད་ཡ་དེ་འདྲས་ཅིག་བྱུང་བའི་གི་ཉམས་མྱོང་ཐོག་ནས་ད་ང་ཚོ་ཉམས་ཞིབ་མང་པོ་བྱས་ནས་ང་རང་གིས་དཔེ་མ་སྲིད་ཨ་ནི་ཅིག་སློབ་སྦྱོང་མང་པོ་ཅིག་རག་ཡ་སོང་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་མཚམས་འདི་ནས་རྣམ་པ་ཚོས་ང་ཚོའི་ཀུན་གླེང་ལས་རིམ་གྱི་ཐད་གཏོང་རྣམས་YouTube་བརྒྱུད་ལམ་དང་ངོ་དེབ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་བཅས་སུ་གསན་གཟིགས་གནང་ཐུབ་པ་དང་། ཡང་བསམ་ཚུལ་ལ་སོགས་པ་ཡོད་ན་དེ་གར་འབྲི་ཐུབ་པ་མ་ཟད། གཞན་ཡང་རྣམ་པ་ཚོ་བརྗོད་གཞི་འདིའི་ཐད་ལ་བསམ་ཚུལ་དང་དྲི་བ་ཡོད་ན་ཏོག་ཙམ་གྱི་རྗེས་སུ་བརྙན་འཕྲིན་གྱི་ངོས་སུ་བཅར་བའི་ཁ་པར་ཨང་གྲངས་བརྒྱུད་དེ་ཆ་ཤས་བཞེས་རོགས་གནང་། དེ་ནས་རྡོ་རྗེ་དགྲ་འདུལ་ལགས་ད་མུ་མཐུད་ནས་བཀའ་འདྲི་ཞུ་ཡ་གཅིག་ལ་དེབ་འདི་ད་དབྱིན་ཇིའི་ནང་ལ་པར་འགྲེམས་བྱས་འདུག་ཨ་ནི་བོད་ཡིག་ནང་ལ་བསྒྱུར་འཆར་ཡོད་ན་ཡང་ན་དབྱིན་ཇིའི་ནང་བྲིས་རྗེས་དེ་གི་ཀློག་པ་པོ་གི་ཁྱབ་ཁོངས་དེ་ག་བ་ལ་དམིགས་བྱ་ཡོད། ལགས་སོ། ད་ད་ལྟ་དེབ་འདི་བཏོན་ཚར་བའི་རྗེས་ལ་ང་ཚོས་དེབ་དེ་སྐོར་ལ་མ་ཅིག་དབུ་འབྱེད་ཟེར་ན་རེད། ཨ་ནི་ཕར་ཚུར་འགྲོ་ནས་སྐད་ཆ་བཤད་ཡ་གི་དེ་འདྲའི་གོ་སྐབས་རག་བསྡད་ཀྱི་ཡོད་རེད། སུད་སི་ལན་ལ་ང་ཚོས་ཐོག་མའི་དབུ་འབྱེད་གནང་རེད། ཨ་ནི་དེ་ཝ་ཤིང་ཊོན་ཌི་སི་རེད། ཆཱར་ལིས་ཝིལ་བོད་རིགས་གཞོན་ནུ་ཚོགས་པ་རེད། དེ་ཚོ་ལ་འགྲོ་ནས་ཅིག་བཤད་ཡོང་དུས་མང་པོ་ཅིག་གི་དྲི་བ་དེ་སླེབས་ཀྱི་འདུག་དེ་དབྱིན་ཇི་ནང་འབྲི་དགོས་ཡ་ག་རེ་རེད། བོད་ཡིག་ནང་བཏོན་ཡ་རེད་པས་ཟེར་ནས། ད་དབྱིན་ཇི་ནང་ནས་གཙོ་བོ་གཅིག་དེ་ང་ཚོའི་གི་དེ་དམིགས་ཡུལ་དེ་བོད་པ་ཡིན་དང་ཡིན། དེ་བོད་པ་མ་ཚད་ད་ཅིག་འཛམ་བུ་གླིང་གི་བོད་ཀྱི་གནས་ཚུལ་དེ་ཤེས་དགོས་ཡ་ཅིག་གལ་ཆེན་པོ་ཅིག་རེད་འདུག་དེ་ཡིན་དུས་ད་འཛམ་བུ་གླིང་གི་རྒྱ་ཆེན་པོ་ཅིག་ཁྱབ་ཐུབ་ཡ། རྒྱ་ཆེ་གང་ཚད་ཁྱབ་ཐུབ་ཡ་གི་དེ་འདྲའི་གི་འབད་བརྩོན་གཙོ་བོ་གཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། ཅིག་རྒྱ་ནག་ནང་ལ་ཡིན་ནའི་རྒྱ་རིགས་དེ་ཚོ་གིས་ཅིག་དོ་སྣང་སྤྲད་པ་ཡིན་ནའི་ཁོ་རང་ཚོ་གི་མདུན་ལ་ཡོད་ཐུབ་ཡ་གི། དེ་འདྲ་ཡིན་དུས་གཙོ་བོ་གཅིག་ད་འདི་རེད་འདུག་ཡོད་རེད། ཨ་ནི་གཞན་གཅིག་འདི་ཡང་གཅིག་བྱང་རི་ཚང་ནང་མི་གི་ཡང་གཅིག་བོད་ཡིག་ཐོག་ལ་ཡོད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་བྱས་ནས་ད་འདི་བོད་ཡིག་ཐོག་ལ་བསྒྱུར་ཡ་གི་སྐོར་ལ་གཅིག་བཀའ་བསྡུར་འདྲ་པོ་དང་འཆར་གཞི་འདྲ་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པའི་དེ་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་རྣམ་པ་གཉིས་ཆ་ལ་དྲི་བ་འདྲི་ཡ་གཅིག་ལ་ད། དེབ་འདི་ལ་རེད་བ། དེབ་ད་སྤྱིར་བཏང་ང་ཚོ་བོད་ལ་དུས་འགྱུར་བྱུང་ཚར་ནས་རྗེས་ནས། ནང་མི་ཡིན་ན་འདྲ་མི་སྒེར་བ་ཡིན་ན་འདྲ་དེ་འདྲའི་མང་པོ་གི་སོ་སོ་གི་རང་རྣམ་དང་འབྲེལ་བའི་ཐོག་ནས་བོད་ཀྱི་ལོ་རྒྱུས་དང་སྐབས་དེའི་གནས་སྟངས་ལ་སོགས་པ་མཐོང་ཐོས་གང་བྱུང་བ་དེབ་མང་པོ་ཅིག་བྲིས་ཡོད་རེད་བ། ད་དེབ་འདི་དེ་ཚོ་དང་མ་འདྲ་བ་གི་དམིགས་བསལ་ཡ་དོ་སྣང་བྱེད་དགོས་ཡ་དེ་འདྲའི་གང་མཐོང་གི་འདུག་ཐོག་མ་རྡོ་རྗེ་དགྲ་འདུལ་ལགས་གསུང་རོགས་གནང་། ལགས་སོ། ད་ངས་ད་འདི་ལ་ཅིག་མི་མ་འདྲ་ཐོག་ནས་ཀློག་པ་པོ་ངེད་ཀྱི་ད་ལྟ་ཀློག་མཁན་དེ་ཚོ་གི་སྐད་ཆ་བཤད་ཡོང་དུས་ཁོ་རང་ཚོ་གི་མ་འདྲ་བ་ཚོ་གི་ཡང་ཅིག་དེ་ལ་ལྟ་སྟངས་མ་འདྲ་བ་འདུག་འགའ་ཤས་ཀྱིས་ད་ཁྱེད་རང་ཚོ་གི་དཔྱད་ཞིབ་དཔེ་དེ་ཞེ་པོ་ཅིག་འདུག་དཔེ་དེ་འབུམ་རམས་པ་གི་དཔྱད་རྩོམ་བྲིས་པ་ནང་བཞིན་ཅིག་དེ་འདྲ་ཅིག་བྲིས་བསྡད་འདུག་ཟེར་ཡ་གི་དེ་འདྲའི་གི་ཡོང་གི་འདུག་འགའ་ཤས་ཅིག་གིས་ནང་མི་མང་པོ་དེ་འདྲ་ཅིག་མཉམ་རུབ་ཀྱི་ཐོག་ནས་ལས་འཆར་དེ་འདྲ་ཅིག་བྱེད་ཐུབ་པ་འདི་དཔེ་མི་སྲིད་ཀྱི་གཟི་བརྗིད་ཆེན་པོ་རེད་ཟེར་ལབ་ནས་དེ་འདྲ་འདུག་ཨ་ནི་འགའ་ཤས་ཅིག་གིས་ད་དངོས་གནས་དཀའ་ལས་བརྒྱབ་ཤག་ད་ལྟ་བར་དུ་ཅིག་གོ་རྒྱུ་ཚོར་རྒྱུ་མེད་པའི་གི་བོད་བསྟན་པ་རེད། ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་གི་ཆེད་དུ་རེད། ཨ་ནི་བོད་མི་རིགས་རེད། བོད་རྒྱལ་ཁབ་ཀྱི་ཆེད་དུ་ད་ཅིག་སྲོག་གི་འགྲོ་གྲོན་བཏང་ནི་གི་ད་ཁོ་རང་ཚོ་གི་ཟེར་བ་ཡིན་ན་ད་དཔའ་བོ་ཟེར་ནི་འདུག་རེད། ཡོངས་ཁྱབ་མ་ཡིན་པ་གི་ད་བསྟན་སྲུང་དང་བླངས་དམག་མང་པོ་ཡོད་རེད། དེ་འདྲའི་གི་ད་ཅིག་ད་ལྟ་བར་དུ་གོ་ཡ་ཚོར་ཡ་མེད་པ་ཅིག་ད་ཚུར་བསྐྱར་དུ་ཚུར་ཅིག་ཁོ་རང་ཚོ་ཚུར་ཁྲིད་ཡོང་ཐུབ་པ་འདྲ་བོ་ཅིག་ཁོ་རང་གི་ཅིག་ག་རེ་བྱས་ཡོད་མེད་ཚང་མ་ཅིག་སྟོན་ཐུབ་པ་དེ་རླབས་ཆེན་པོ་ཅིག་རེད། ད་འདི་མ་ཚད་ངས་གོང་ལ་ཞུས་པ་ནང་བཞིན་ཅིག་དེ་གཅིག་པུ་མ་རེད། བྱང་རི་ལྷ་རྒྱལ་གི་མི་ཚེ་འདི་མགོ་ནས་མཇུག་བར་དུ་ག་རེ་ཡིན་མིན་ཞིབ་ཅིང་ཕྲ་བ་གི་དེབ་འདི་ནང་ལ་སྟོན་པ་མ་ཟད། ཨ་ནི་ད་ལྟ་ཅིག་རྫ་ཆུ་ཁ་ཁ་ན་རེད། དཔོན་རིགས་མི་མང་རེད། ཨ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་དེ་ཚོ་གི་སྐོར་ལ་ཡང་ང་ཚོས་གི་ད་ལྟ་ལོ་རྒྱུས་ཀྱི་དེབ་ནང་ལ་ཁྱོན་ནས་མ་འཁོད་ཡ་གི་དེ་འདྲའི་གི་གསར་པ་གསར་རྐྱང་ང་ཚོས་གི་དེ་འདྲའི་སྟོན་ཐུབ་པ་བྱུང་ཡོད་རེད། ད་ལོ་རྒྱུས་ཀྱི་ཡིག་ཆ་དེ་ཡང་ཅིག་ཁུངས་བཙན་པོ་ཅིག་དང་དྲང་པོ་དྲང་བཞག་ཅིག་དགོས་དུས་ང་ཚོས་གི་དཔྱད་ཞིབ་ཡིག་ཆ་དེ་བོད་ནང་གི་རྒྱ་མི་གིས་བཏོན་པའི་གི་ཡིག་ཆ་ཡིན་ན་རེད། ཕྱི་རྒྱལ་གྱི་མཁས་པ་དེ་ཚོ་གིས་བཏོན་པའི་ཡིག་ཆ་ཡིན་ན་རེད། བོད་པའི་གི་ད་ཅིག་མི་སྒེར་པ་སྐུ་ངོ་རྒྱ་ལོ་དོན་གྲུབ་རེད། སྐུ་ངོ་འཇུ་ཆེན་ཐུབ་བསྟན་རེད། དམ་པ་རེད། ཁོང་རྣམ་པ་རེད། གཙོས་པའི་གི་ཨ་ནི་ད་ལྟ་དུས་བོད་ཀྱི་ལོ་རྒྱུས་སྨྲ་བ་ཚེ་རིང་ཤེལ་དཀར་ལ་སོགས་པ་དང་ཁོ་རང་ཚོ་ཚང་མ་གི་ད་ཅིག་བསྟན་སྲུང་དང་བླངས་དམག་ཆུ་བཞི་སྒང་བསྟན་སྲུང་དང་བླངས་དམག་གི་སྐབས་དེ་དུས་ག་རེ་བྱས་ཡོད་མེད་ཁོ་རང་ཚོ་གི་ག་རེ་གསུངས་མེད་དེ་ཚོ་ཚང་མ་ལ་གཟིགས་བྱས་ནས་ང་ཚོས་དཔེ་དེ་ད་ཅིག་སྙིང་བསྡུས་ཅིག་དེ་ནང་ནས་ཚུད་ཐུབ་པ་བྱུང་ཡོད་རེད་བ། དེ་ཕལ་ཆེར་དམིགས་བསལ་འདྲ་པོ་ཅིག་མེད་འགྲོ་བསམ་གྱི་འདུག་ལགས་སོ། ཨ་ནི་བཀྲ་ཤིས་དོན་གྲུབ་ལགས་ཀྱི་པཱ་ལགས་ཀྱི་དེབ་འདིའི་ནང་ལ་བོད་མི་རྣམས་ཀྱི་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་གང་དགོངས་ཀྱི་ཡོད་ན། ལགས་འོང་། ད་དེ་རེད། དམིགས་བསལ་ད་གལ་ཆེ་ཤོས་འདྲ་བོ་དེ་ད་ང་ཚོ་སྒྲུང་མཁན་དེ་སྐད་འཕྲིན་ནང་བཅུག་པ་ནང་བཞིན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གིས་ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་མུ་མཐུད་ནས་རྡོག་རྩ་གཅིག་སྒྲིལ་ངང་ནས་ཨ་ནི་སོ་སོ་གི་སེམས་ཤུགས་མ་ཆག་པ་བྱས་ནས་མུ་མཐུད་ནས་བྱས་པ་ཡིན་ན་ཉི་མ་གཅིག་ང་ཚོ་དོན་དག་འགྲུབ་ཀྱི་རེད་ཟེར་དེ་གསུངས་ནང་བཞིན་གྱི་ཨ་ནི་ང་ཚོའི་དེབ་ནང་ལོགས་ལ་འཁོད་ཡོད་རེད། འདི་ནང་བཞིན་གྱི་དེབ་ནང་ལ་འབོད་སྐུལ་ཆེ་ཤོས་གཅིག་ག་རེ་ཡོད་ཟེར་ན། ད་དཔའ་བོ་དཔའ་མོ་ཚང་མ་གིས་སོ་སོ་རང་སྲོག་བློས་བཏང་ནས་རྩ་དོན་གྱི་དོན་དག་ལ་ཨ་ནི་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། འདིའི་ནང་ལ་འགྲེལ་པ་བྱས་པ་གི་ད་དཔེར་ན་ང་རང་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་གི་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཁོ་རང་གི་སྤུན་མཆེད་ཚང་མ་གིས་ཨ་ནི་ད་ལྟ་ཨ་རི་གི་CIA་རོགས་རམ་ཞུས་ནས་ཨ་ནི་བོད་ལ་ཡ་རྒྱ་མི་ལ་གདོང་ལེན་བྱེད་ཐུབ་པ་དེ་འདྲའི་ཅིག་གི་ང་ཚོ་གོ་སྐབས་ཅིག་བྱུང་ཡོད་རེད། འདི་ང་ཚོ་གསལ་པོ་ཞེ་པོ་ཞིག་བྲིས་ཡོད་རེད། འདི་འདྲ་ཡིན་དུས་ད་ནས་ཨ་ནི་བོད་ཀྱི་དམག་གིས་ཨ་ནི་ད་གདོང་ལེན་བྱེད་མ་ཐུབ་པ་ནས་བོད་ཀྱི་མི་མང་གིས་ཆོལ་ཁ་གསུམ་མི་མང་རྡོག་རྩ་གཅིག་སྒྲིལ་བྱས་ནས་རྒྱ་མི་ལ་ཡ་ཨ་རི་གིས་རོགས་པ་བྱས་ནས་ཨ་ནི་གདོང་ལེན་བྱས་པའི་ལོ་རྒྱུས་གསལ་པོ་ཞེ་པོ་ཞིག་བྲིས་ཡོད་རེད། ཨ་ནི་འདི་སྒང་ལོགས་ལ་ཨ་ནི་ཉེ་འགྲམ་གྱི་རྒྱལ་ཁབ་ནང་གནས་ཚུལ་ག་རེ་ཆགས་ཡོད་རེད། འདི་སྐབས་ལོགས་ལ་རྒྱ་གར་ལ་ག་རེ་གནས་ཚུལ་ཆགས་ཡོད་རེད། ཨ་ནི་དེ་ཚོ་གསལ་པོ་ཡོད་དུས་ད་ནས་ཨ་ནི་དེབ་འདི་གི་ད་ཕ་དམ་པ་གི་ཁོ་རང་གི་སོ་སོ་གི་དམིགས་ཡུལ་ཡོད་པ་ནང་བཞིན་གྱི་ང་ཚོ་གི་དེབ་ནང་ལོགས་ལ་མར་བཀོད་ཐུབ་པ་དང་། ཨ་ནི་ང་ཚོ་བོད་ཀྱི་ཨ་ནི་རྒྱལ་རབས་ནང་ལོགས་ལ་ང་ཚོ་གི་དཔའ་བོ་དཔའ་མོ་ཚོ་གི་ལོ་རྒྱུས་དེ་འཁོད་ཐུབ་ན་ཨ་ནི་དཔེ་མ་སྲིད་ཀྱི་ང་ཚོ་ག་རེ་ཟེར་རྒྱལ་རབས་རྒྱལ་ཁབ་ཅིག་ནང་ལོགས་ལ་ཆོས་དང་གཅིག་པུ་མིན་པར་སྲིད་ཐོག་ནས་ཡིན་ན་རེད། དམག་མིའི་ཐོག་ནས་ཡིན་པ་ཡིན་ན་རང་སྲོག་བློས་བཏང་ནས་སོ་སོ་གི་ཨ་ནི་འགོ་ཁྲིད་རྒྱལ་བ་རིན་པོ་ཆེ་དང་དེ་ནང་བཞིན་བསྟན་པ་སྲུང་ཡག་གི་ཐབས་ཤེས་དེ་ཨ་ནི་དྲག་པོ་གི་ཐོག་ལ་ཡིན་ནའི་ང་ཚོས་བྱེད་ཐུབ་ཀྱི་ཡོད་ཟེར་འདི་འདྲས་ཀྱི་ད་ཅིག་འཁོད་ཐུབ་པ་བྱུང་སོང་། འདི་ང་རང་སྤོབས་པ་རབ་ཅིག་དང་ཨ་ནི་ངས་ད་ང་ཚོ་གཞོན་སྐྱེས་ཚོ་དང་མ་འོངས་སོན་རྩ་ཚོ་ཚང་མ་གི་འདི་ཨ་ནི་ཐུགས་ལ་བཞག་དགོས་ཡ་ཅིག་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ང་རང་ཚང་མ་གི། ལགས་སོ། དེ་ནས་རྡོ་རྗེ་དགྲ་འདུལ་ལགས་ནས་འགོ་བཙུགས་རོགས། དྲི་བ་འདི་རྣམ་པ་གཉིས་ཆ་ལ་ཡིན། ཨ་ནི་ད་སྤྱིར་བཏང་རྩྭ་མགོ་དང་ཆིག་སྒྲིལ་ཟེར་བ་གི་དེབ་འདིའི་མིང་འདོགས་སྟངས་ལས་རྩྭ་མགོ་ལབ་དུས་སྐབས་ལ་བོད་པ་ཕལ་ཆེ་ཤོས་ཡིན་ན་འདྲ། ཡང་ན་ཀློག་པ་པོ་དེ་ཚོ་གི་ཅིག་རྒྱ་ནག་དམར་ཤོག་བཙན་འཛུལ་བྱེད་པའི་སྐབས་སུ་བོད་མི་ཚོས་ད་ཅིག་ཕར་རྒོལ་གི་རྣམ་པ་ཅིག་ཡིན་པ་དེ་གོ་བ་ལེན་ཐུབ་ཀྱི་ཡོད་རེད། དེའི་སྒང་ནས་ཨ་ནི་དེབ་འདིའི་ནང་ལ་ཡིན་ན་རྒྱབ་ཤ་རང་ལ་ཆིག་སྒྲིལ་ཟེར་ཡ་ད་རྩྭ་མགོ་དང་ཆིག་སྒྲིལ་ཟེར་ཡ་གི་མིང་འདི་འདོགས་སྟངས། ཨ་ནི་གཞན་ཡང་དམག་སྤྱི་ཞང་རི་ལྷ་རྒྱལ་ཁོང་གི་ཞལ་ཆེམས་ཀྱི་སྒྲ་ཐག་ཅིག་ཉན་པ་ཡིན་ན་ཡང་དེའི་ནང་ལ་ཡང་ད་ཅིག་ཆིག་སྒྲིལ་ཟེར་ཡ་གི་སྐད་ཆ་འདི་ཡང་བསྐྱར་ཡང་བསྐྱར་གསུང་གི་འདུག་དེ་ནང་བཞིན་རྣམ་པ་ཚོ་གིས་དེའི་སྐོར་གསུང་གི་འདུག་དེབ་འདིའི་ནང་གི་ད་ལྟ་རྩྭ་མགོ་དང་ཆིག་སྒྲིལ་ཟེར་ཡ་གི་ཆིག་སྒྲིལ་འདི་ག་རེ་བསྟན་གི་ཡོད་རེད། ལགས་སོ། ད་ཅི་དེབ་ཀྱི་ཁ་བྱང་ཟེར་ན་རེད། ད་དེ་ཡོང་སྟངས་དེ་དེབ་དེ་མགོ་ནས་མཇུག་བར་དུ་ཀློག་དེ་སྐོར་ལ་ཨ་ནི་ཅི་མཐའ་མ་མཐའ་མ་ད་འོས་ཤིང་འཚམས་པའི་གི་དེ་ག་རེ་རེད་འདུག་དེ་ནང་ལོགས་ལ་ནང་དོན་དང་མཚུངས་པའི་ཐོག་ནས་ཨ་ནི་ཁ་བྱང་དེ་འདྲ་ཞིག་བཏགས་ཀྱི་ཡོད་རེད་བ། ད་ད་ལྟ་ཅི་ལོ་རྒྱུས་ཉམས་ཞིབ་བྱས། ཨ་ནི་རྒྱ་རི་ལྷ་རྒྱལ་ཁོ་རང་རང་གི་ཅི་མི་གཤིས་ཡིན་ན་རེད། ཨ་ནི་ཁོ་རང་རང་གི་མངོན་འདོད་ཟེར་ན་རེད། ཨ་ནི་ཁོ་རང་རང་གི་རེ་བ་ག་རེ་རེད་འདུག་ཟེར་ན། ཨ་ནི་ད་ལྟ་འདི་གཙོ་བོ་ཅི་ཆིག་སྒྲིལ་ཐོག་ལ་ཤུགས་ཆེན་པོ་ཞེ་པོ་ཅིག་སོང་། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། རྒྱ་རི་ལྷ་རྒྱལ་མ་གཞི་རྒྱ་རི་ལྷ་རྒྱལ་ཁོ་རང་དྲུང་ནས་ཀྱི་སྐད་ཐག་འཁོར་ལོ་ནང་ལོགས་ལ་ཐོག་མ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བསྟོད་པ་ཕུལ་ཡ་དང་། ཨ་ནི་ཁོ་རང་གྲོངས་འགྲོ་གི་ཡོད་རེད། ཅི་དེ་མཐའ་མ་མཐའ་མ་ཁོ་རང་གི་ངོས་ནས་ཀྱི་ཨ་ནི་བོད་མི་ཚང་མ་རྡོག་རྩ་ཆིག་སྒྲིལ་གྱི་ཐོག་ནས་ཨ་ནི་རྒྱ་ནག་ལ་ཁ་གཏད་དེ་འདྲ་བཅག་དགོས་ཀྱི་རེད་ཟེར་ཡ་གི་ཁོ་རང་གི་ཞབས་མཆན་རེད་ཟེར་ན་མི་འགྲིག་ཡ་རྩ་བ་ནས་ནི་མི་འདུག་ཨ་ནི་དེ་དང་མཉམ་དུ་ལ། ད་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ལམ་སང་ཐོབ་རྒྱག་སྒོ་རྒྱག་བསམ་གནམ་ག་རེ་ཟེར་དགོས་རེད། ཅིག་གནམ་ནས་ས་ལ་ཟགས་པ་འདྲ་བོ་དེ་འདྲ་རེད་མི་འདུག་དེ་གི་བྱུང་རིམ་དེ་ཞིབ་འཇུག་བལྟས་པ་ཡིན་ན་འདི་ནི་ཡང་ཅིག་གཅིག་སྒྲིལ་གྱི་ངོ་བོ་ཅིག་གསལ་བོ་ཞེ་པོ་ཅིག་ཆགས་བསྡད་ཤག་ཐོག་མར་ད་རྒྱ་ནག་ཅིག་ག་རེ་ཟེར་དགོས་རེད། རྒྱ་ཅིག་བོད་ཤར་ཕྱོགས་ཁུལ་སུ་བཙན་འཛུལ་བྱས་པའི་སྐབས་སུ་ད་ཕ་གི་ལ་སྐབས་དེ་དུས་ད་ཅིག་འགའ་ཤས་ཅིག་ཟེར་ན་ཆུ་བཞི་སྒང་དྲུག་དེ་དུས་ནས་པོ་ཞིག་འདུག་ཡིན་ནའི་སྐབས་དེ་དུས་ད་ཅི་ལུང་ཚན་རེད། ཕ་ཡུལ་རེད། དེ་འདྲའི་གི་ཁ་ཁ་སོ་བྱས་ནས་གོང་བུ་གཅིག་གི་འོག་ལ་མེད་པའི་ཐོག་ནས་འཐབ་འཛིང་དེ་དུས་ནས་འགོ་བཙུགས་ཚར་འདུག་བ། དེ་དུས་ནས་འགོ་བཙུགས། ད་ཡ་ལྷ་སར་སླེབས་ཡོང་དུས་ད་གལ་ཆེ་ཤོས་དེ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་ཡ་གི་མིང་ཐོགས་ཡ་དེ་ལ་ཨ་ནི་གོང་བུ་གཅིག་གི་འོག་ལ་ཡོང་ཡ་དེ་ལྷ་ས་ལ་བྱུང་འདུག་ལྷ་ས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བཅར་ཡ་ཡི་རེད། ཨ་ནི་གསེར་ཁྲི་བརྡུང་ཡ་ཡི་རེད། སྐབས་དེ་དུས་ཨ་ནི་ད་ལྟ་ཅི་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་གི་ཨ་ནི་ད་ལྟ་ཅི་ཨ་འབྲུག་སྦྱིན་པ་རྒྱ་མཚོ། ཨ་ནི་ད་ལྟ་ཅི་དེ་ཁོ་རང་ཚོ་གི་ད་ཅི་འགོ་ཁྲིད་སྣེ་ཁྲིད་གཙོ་བོ་བྱས་པའི་གི་ཐོག་ནས་གི་ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། ཅི་བཙུགས་པ་ཅིག་མ་ཟད། ད་ཅི་བོད་གཞུང་ཟེར་ན་རེད། སྐབས་དེ་དུས་ཁོ་རང་ཚོ་གི་མཁྱེན་གི་འདུག་བ། བོད་མི་འདུས་པའི་ས་ཁོངས་ཚང་མ་གི་བོད་པ་དེའི་ནང་ལ་མཉམ་ཞུགས་བྱས་ཡོད་རྒྱུ། ད་དེ་གསལ་པོ་ཞེ་པོ་རེད་འདུག་ཤག་ཉམས་ཞིབ་བྱས་ཅི་ནས་ལོ་རྒྱུས་ལ་ཡག་པོ་ཅིག་བལྟས་པ་ཡིན་ན། ཆིག་སྒྲིལ་ཅིག་མེད་པ་ཡིན་ན་སྐབས་དེ་དུས་དེ་འདྲ་ཅིག་གནང་ཐུབ་ཀྱི་རེད་པས། ཞབས་འདེགས་ག་ཚོད་ཅིག་བསྡུ་གནང་འདུག་ཨ་ནི་ཆིག་སྒྲིལ་མ་ཡོང་བའི་གི་རྒྱུ་རྩ་ཁོ་རང་མི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་གི་དམིགས་ཡུལ་ག་རེ་རེད་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྲུང་ཆེད་དུ་རེད་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ད་ལྟ་ཅིག་སྐུ་ཚེ་ཡུན་རིང་བརྟན་ཡག་གི་ཆེད་དུ་རེད་འདུག་བོད་རྒྱལ་ཁབ་ཀྱི་ཆེད་དུ་རེད་འདུག་བོད་མི་རིགས་ཀྱི་ཆེད་དུ་རེད་འདུག་དེ་ལས་འཕྲོས་པའི་གི་ཁོ་རང་ཚོ་གི་རྒྱུ་རྐྱེན་ཅིག་མི་འདུག་ཅིག་ཁོ་ཆིག་སྒྲིལ་མི་ཡོང་ནི་མཉམ་རུབ་བྱེད་ཐུབ་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གསེར་ཁྲི་འདི་བརྡུང་ཐུབ་པ་བྱུང་འདུག་བ། ཨ་ནི་ཕ་གི་ལ་ཤོག་ཁག་ཤོག་ཁག་ག་རེ་ཟེར་དགོས་རེད། ཅིག་བསྟན་སྲུང་དང་བླངས་དམག་དབུ་བརྙེས་ནས་ཨ་ནི་དེ་འོག་ལ་ཅིག་ཤོག་ཁག་མང་པོ་ཞེ་པོ་ཅིག་ཡོད་པ་ཚང་མ་གི་དམིགས་ཡུལ་གཅིག་པ། སྒྲུབ་ཡས་ཀྱི་དགོས་འདུན་གཅིག་པ། དེ་ཚོའི་ཐོག་ལ་བལྟས་པ་ཡིན་ན་ད་ཅིག་ཆིག་སྒྲིལ་ཡོད་ཡོད་མ་རེད་དེ་ཤག་ཁོ་རང་ཚོ་གི་ཆིག་སྒྲིལ་དེ་སྐབས་དེ་དུས་ནས་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཟིན་གནང་འདུག་ཨ་ནི་ང་ཚོས་ག་དུས་ད་ལྟའི་དུས་སྐབས་འདི་ལ་དཔེ་དེ་བསླབ་བྱ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ལོ་རྒྱུས་ལ་ཡག་པོ་ཅིག་བལྟས་པ་ཡིན་ན་དེ་ལས་ང་ཚོས་འགྲོ་ས་མི་འདུག་བ། ལགས་སོ། དེ་རིང་ད་ང་ཚོ་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོས་གོང་དུ་བཅར་འདྲི་ཞུས་ས་ཡིན་ན་རྩྭ་མགོ་དང་ཆིག་སྒྲིལ་གྱི་མཉམ་འབྲེལ་རྩོམ་པ་པོ་རྡོ་རྗེ་དགྲ་འདུལ་ལགས་དང་བཀྲ་ཤིས་དོན་གྲུབ་ལགས་གཉིས་ཡིན། རྣམ་པ་གཉིས་ཀྱིས་ད་དེ་རིང་གི་ལས་རིམ་དུ་ང་ཚོའི་གནས་ཚུལ་ངོ་སྤྲོད་དང་སྒེར་གྱི་བསམ་ཚུལ་ལྷུག་པོ་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ལས་རིམ་འགོ་འཛུགས་བྱེད་བཞིན་པ་གི་སྐོར་དང་། ཨི་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ཁྲོད་ཀྱི་ལོ་6་ཚན་གྱི་བསླབ་པ་མཐར་སོན་གྱི་སྐོར་བཅས་བརྗོད་གཞི་གཉིས་ཀྱི་སྐོར་ལ་བགྲོ་གླེང་བྱ་རྒྱུ་རེད། བོད་ཕྱི་ནང་གི་བོད་མི་ཚོས་ཐེངས་འདིའི་ཀུན་གླེང་ལ་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།